ད་དེ་རེད། ད་རིང་ང་དེ་ད་ལྟ་ཞོགས་ཀས་ཡར་ལངས་པ་དང་ཨ་ནི་མི་འདྲ་གྲགས་ལྡན་ག་ཅིག་གྲགས་ལྡན་ག་ཅིག་ཁོ་ལས་ཀ་ལ་འགོ་ནས་ཇོ་ཡིན་བྱས་རེད་ས། ཨ་ནི་ཁོང་ཚོ་རྒྱུན་ལས་ཚང་མ་གིས་ཨ་ནི་ཁོ་འགོ་ནས་ག་ལོག་རེད། སྐད་བཏང་རེད་ས། མལ་ཊི་པལ་རི་ཀུ་ཨེ་སི་ཞུ་བྱས་ནས་ཁོ་ལ་སྐད་བཏང་རེད་ས་ར། ཁ་སང་ཁོ་རི་ཛའིན་བྱས་ཚར་ཡིན་ལབ་རེད། ཨ་ནི་རི་ཛའིན་བྱས་ཚར་ཡིན། ཨ་ནི་འདྲེ་འདྲེ་བྱས་ད་ཁོང་ཚོ་མགོ་སྐོར་གཡོག་གི་འདུག་ང་ཚོ་ལ། རྡོག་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 ག་རེ་ཡིན་མེད་ན་དྲང་པོ་ལབ་དགོས་ར། ང་ཚོ་གི་སྤྱི་ཁང་འདི་ད་མི་ཚང་མ་མིག་མདུན་ལ་མཐོང་གི་རེད། ད་ང་རང་ཚོ་མིག་མདུན་ལ། ད་ང་ཚོ་མིག་བཙུམ་བསྡད་ཡ་མ་རེད་དོ། ང་མིག་བཙུམ་བསྡད་ཀྱི་མེད་རོ། གྲགས་ལྡན་ད་རིང་ཡར་སླེབས་དེ་ཁོ་རང་ཚོ་གི་ཁྲིམས་འགལ་ཆགས་ཀྱི་ཡོད་རེད། ཁ་སང་ཁོ་འདྲ་བོ་བྱས་ནས་ང་ལ་ཨེ་སོལ་བྱས་གང་བྱུང་མང་བྱུང་བྱས་ཕྱི་ལོགས་ཐོན་ཚར། ད་ང་དེ་རི་ཛའིན་བྱས་ཚར་ཡིན་ལབ། གཙོ་བོ་ངས་ག་ལབ་ཀྱི་ལབ་ན་ར། ང་ཚོ་སྤྱི་ཁང་འདི་མཉམ་དུ་རྩེད་མོ་རྩེ་གི་འདུག་ར། ཨ་ནི་ད་རྣམ་པ་ཚོ་ཚང་མ་མཐོང་རེད། ཁ་སང་ནས་ཁོང་ཚོ་གི་ཕྱི་ལོགས་ཐོན་ཡིན། ད་ཁོང་ཚོ་ལས་ཀ་མཚམས་བཞག་ཚར་ཡིན། ད་ཁོ་འདི་བྱས་ཚར་ཡིན་ལབ་རེད། ཨ་ཕ་གི་ལ་ད་བོར་ཌི་ཨོཕ་ཌའི་རེག་ཊར་དེ་ཚོ་ཡོང་། ཨ་ནི་རྒྱུན་ལས་ད་ལྟ་ཚོགས་གཙོ་དང་ཨ་ནི་ཁོ་རང་ཚོ་རྒྱུན་ལས་ཁ་ཤས་འདུག་ཨ་ནི་ག་རེ་ཡིན་ནའི་སྐད་ཆ་བཤད་ཡ་མ་བྱས་ནས་ད་ཨེ་ཏིས་ངས་ག་རེ་བསམ་སོང་། ཨོ་སྤྱི་ཚོགས་འདི་ལ་བརྡབ་གསིག་ཆགས་ཀྱི་འདུག་འདི་ལ་རྙོག་དྲ་ཆགས་ཀྱི་འདུག་ད་ཅིག་ཟང་ངེ་ཟིང་ངེ་ཡང་གང་བྱུང་མང་བྱུང་ལབ་བསྡད་པ་མེད་པ་བྱས་ཅིག་ང་ཚོ་གི་སྐད་ཆ་འདི་མཚམས་བཞག་ན་བསམ་སོང་། ད་ཁ་སང་ཁོ་རང་ཚོ་རྒན་པ་འདི་ཚོ་གི་ཨིན་ཌ་སི་ཊི་རི་ཀུ་ཨེ་སི་བྱས་རེད། ཨ་ནི་ཁྲིམས་ལ་འགྲོ་ན་འདི་འདྲ་བྱས་ནས་ང་རང་ཚོ་སྤྱི་ཁང་འདི་ལ་དཀའ་ངལ་འཕྲད་ཀྱི་ཡོད་དུས་ངས་ཀྱི་མཚམས་བཞག་ཐུབ་ན་བསམ་རེད་ར། ད་ཡིན་ནའི་ད་ཨ་ད་ལས་ཀ་བྱེད་སྟངས་འདི་ལྟ་ཡོང་དུས་མཚམས་བཞག་ཐུབ་ཡ་མ་རེད་ཤག་རོ། ང་མཚམས་བཞག་གི་མེད་རོ། ཨ་ནི་ཨ་ད་ང་གུང་སེང་ཡོད་རེད། ང་ཕ་གིར་སླེབས་སོང་ན་ང་ཚོ་ཁྲིམས་ལ་ཐུག་དགོས་ཡིན་ན་ང་འགོ་ནས་འགྲོ་གི་ཡིན། ང་ཤོར་སོང་ན་ཁ་སང་ང་ཚོ་གི་ཤོག་གུ་དེ་འདྲ་བཟོས་ཡོད་རེད། འདི་ཚོ་ལ་བེ་སི་ནས་ང་ཤོར་གི་རེད་བསམ་གི་མི་འདུག་ཨ་ནི་ཡིན་ནའི་གལ་སྲིད་ང་ཤོར་ན་ཡི་ཁྱད་པར་ཞིག་མི་འདུག་ཡིན་ནའི་སྤྱི་ཁང་འདི་མི་འདི་འདྲའི་ལག་པ་ལ་བཞག་ན་ར་ང་ཚོ་སྤྱི་ཁང་འདི་འཕྲོ་བརླག་འགྲོ་ཡ་རང་མ་གཞི་སྤྱི་ཁང་འདི་ཡར་རྒྱས་འགྲོ་ཡ་མ་རེད་ཤག་ཁོང་ཚོ་གི་རྩེད་མོ་རྩེ། ཁོང་ཚོ་ག་རེ་བྱེད་ན་བྱེད། ལོ་2་རིང་ལ་ཁོང་ཚོ་སླེབས་པ་དང་ཁོང་ཚོ་ག་རེ་བྱེད་ཀྱི་ཡིན་པ་ཡིན་ན་མ་རེད་བ། ང་ཚོ་སྤྱི་ཁང་འདི་ལ་སྒྲིག་འཛུགས་ཅིག་ཡོད་རེད་བ་ཡ། དྲང་པོ་ལ་ད། དེ་ལ་ཁོང་ཚོ་གི་རྩེད་མོ་རྩེ་གི་འདུག་ད་ཁ་སང་འདོན་ཡིན་ལབ་ཀྱི་རེད། ཕྱི་ལོགས་འདོན་ཡིན་ལབ་ཀྱི་རེད། ད་ང་དེ་རྒྱ་གར་མ་ལ་ཉི་མ་གཅིག་གཉིས་མ་ཞིག་འགྲོ་གི་ཡོད་མ་རེད། དེ་རྩེད་མོ་རྩེ་ཚར། ཁ་བཏགས་གཡོག་ཧག་འདྲ་བྱེད་ར་ཞུ་ཅིག་ཡིན་པ་འགྲོ། ག་རེ་ཡིན་པའི་ཁུངས་རེད། འདི་ཚོ་རྩེད་མོ་རྩེ་གི་ཡོད་རེད་པས། ང་ཚོ་མི་མང་མཉམ་དུ་མགོ་སྐོར་གཡོག་གི་ཡོད་རེད་པས། ད་ཁ་སང་མི་མང་འདི་གམ་མང་པོ་ཅིག་གིས་སྐད་རྒྱག་གི་ཡོད་རེད། མི་མང་འདི་འདྲའི་མང་པོ་ཅིག་གིས་ལབ་ཀྱི་ཡོད་རེད། ད་ང་ཚོ་ལ་འོ་འདི་དགོས་འདུག་ལོ། ང་ཚོ་ལ་ཅེན་ཇེས་དགོས་ཡོད་རེད། ཨོཕ་ཀོར་སི་དགོས་ཡོད་རེད། ད་ང་ཚོ་ཅེན་ཇི་བྱེད་ཡ་ལ་ཁོ་རང་ཚོ་གི་ད་ག་རང་རེད། ཨ་ནི་ཨོ་ཁེ། ད་ང་ཚོ་ཅེན་ཇི་བྱེད་དགོས། ང་ཚོ་ཁྲིམས་ལ་འགྲོ་རེད་བ། ཨ་ནི་ཁོ་ག་རེ་བྱེད་དགོས་ཡོད་ན་ཡོད་ར། སྤྱི་ཁང་འདི་རྨང་གཞི་འདི་ག་རེ་ཡིན་ན་བེ་སི་འདི་བརྟན་པོ་ཅིག་བཟོས་ན་མ་གཞི་མི་དེ་འདྲའི་བཟོ་འདྲ་བོ་དེ་འདྲའི་ལག་པ་ལ་བཞག་སོང་ན་ང་ཚོ་སྤྱི་ཁང་འདི་ཚ་ཚ། པོ་ལི་ཊིག་སི་རྫུན་མ་འགྲོ། གང་བྱུང་མང་བྱུང་པོ་ལི་ཊིག་སི་རྩེད་མོ་འགྲོ་རྩེ་ར། ཨ་ནི་ག་ལབ་དགོས་རེད། ང་ཚོ་ག་རེ་སྤུ་གུ་འགྲོ་རྩེད་མོ་རྩེ་རེད་བསམ་སེ་མགོ་སྐོར་གཡོག་འགྲོ་གི་རེད་བསམ་གི་འདུག་ཨིན་འདྲས་འགྲོ་གི་མ་རེད། ད་དྲང་པོ་ལབ་ན། ང་ཚོ་ཡི་གེ་ཡིན་ནའི་ཨོ་ད་སྤྱི་པ་འདི་ཨོ་རྙོག་དྲ་མ་བཟོས། ད་མི་མང་དཀྱིལ་བརྡབ་གསིག་བཟོས་ན་ཆོ་མི་འདུག་ད་དེ་འདྲའི་བསམ་བློ་བཏང་ནས་ཨོ་ད་ཅིག་བསམ་བཏང་ནས་ཨོ་ཁ་སང་ཁ་བཙུམ་རེད་མ་གཞི། ང་མི་ཁྱེད་ཚོ་གདོང་པ་བལྟས་ནས་ཁ་བཙུམ་ས་མ་རེད། དྲང་པོ་ལབ། ད་ཡིན་ནའི་ག་རེ་ཡིན་མིན་ན་ཁྱེད་ཚོ་གི་ད་རིང་གྲགས་ལྡན་སྐད་བཏང་ཡོད་རེད། ཨིཊ་མིན་སི་ཁྱེད་ཚོ་ག་ལབ་དགོས་རེད། ཁ་སང་ངེད་ཀྱི་ཕ་གི་བོར་ཌི་མེམ་བར་ཚོགས་འདུ་ཚོགས་དུས་ཡིན་ནའི་ངས་ལབ་ཡིན། དེ་དུས་གྲགས་ལྡན་འགོ་ནས་ཡོང་ན་འགྲིག་གི་མ་རེད་ད་ལབ་ནས་ངས་ལབ་ཡིན། བོར་ཌི་མེམ་བར་དེ་ཚོ་ཚང་མ་ཡོད་རེད། སུ་གང་ཅིག་གིས་ཨོ་ཡོང་གི་རེད། དེ་གྲགས་ལྡན་ཡོང་ཡ་ཡོད་རེད་ད། ཡོང་ཡ་ཡོང་གི་རེད། ཨིན་འདྲས་ལབ་མ་སོང་ད། ད་དུང་ཨོ་ད་ཡོང་གི་མ་རེད་མདོག་མདོག་བཤད་སོང་ར། ཚོགས་གཙོ་ཁོ་རང་ལ་ངས་ཀྱི་ལགས་དོན་འགྲོ་དུས་གྲགས་ལྡན་ཡོང་ན་འགྲིག་གི་མ་རེད་ད་ལབ་དུས་ཚོགས་གཙོ་གིས་ཡིན་ན་ཨོ་གྲགས་ལྡན་ཡོང་གི་རེད་ལབ་ནས་ལབ་མ་སོང་ད། དེ་དུས་ང་ལ་མགོ་སྐོར་གཡོག་ནས་ཨ་རེད་མདོག་མདོག་ཅིག་བཞག་རོ། ཨ་ནི་ཡང་སང་ཉིན་དེ་རྩེད་མོ་རྩེ་གི་འདུག་ཨ། Oh my god། དེ་འདྲའི་ད་མི་ཆེན་པོ་རྐྱང་རེད་བ། རྩེད་མོ་རྩེ་ཡ་མ་རེད་བ། གཞུང་ང་ཚོ་གཞུང་དེ་རྩེད་མོ་རྩེ་ཡ་འདྲ་མ་རེད་བ། སྤྱི་ཁང་དེ་རྩེད་མོ་རྩེ་ཡ་དེ་འདྲ་མ་རེད་བ། བོར་ཌི་མེམ་བར་དེ་ཚོ་ག་རེ་རྩེད་མོ་རྩེ་གོ་ཡོད། རྩེད་མོ་རྩེ་གོ་རེད་བས། ག་བྱེད་གོ་རེད་ད། གྲགས་ལྡན་གལ་སྲིད་འདོན་པ་ན་གྲགས་ལྡན་གྱི་རྗེས་ལ་མི་དེ་སུ་ཡིན་ན་དེ་སླེབས་དགོས་བྱེད་ཀྱི་རེད་བ། ད་ཟླ་བ་གཅིག་ལྷག་འགྲོ་རེད། ཨ་འདི་བར་དུ་སླེབས་ཡོད་མ་རེད། ག་བྱེད་ཀྱི་རེད། ག་བྱེད་སླེབས་དགོས་མ་རེད། བསམ་བློ་བཏང་ཡ་རོ། དཀོན་མཆོག་གསུམ། ཟླ་བ་གཅིག་ལྷག་འགྲོ་གོ་རེད། ནེག་སི་མི་དེ་ག་བྱེད་སྐད་བཏང་དགོས་མ་རེད། ང་ཚོར་སྒྲིག་འཛུགས་ཡོད་མ་རེད་བས་ད། དེ་འདྲས་རང་བྱེད་བསྡད་རེད་བས། ངས་དངོས་གནས་ལབ་ཀྱི་ཡོད་ར། ང་ལས་སླ་བོ་བཞག་གི་མེད་ར། ཁྱོད་རང་ཚོ་གྲགས་ལྡན་འགོ་ནས་ཡང་བསྐྱར་འགོ་ནས་སླེབས་ཀྱི་ཡོད་ན། ཡང་མིན་ན་ང་ཡི་འགོ་ནས་ལེན་དགོས་ཀྱི་རེད། as a manager། གྲགས་ལྡན་འགོ་ནས་ལེན་གྱི་ཡོད་ན་ཡང་ན་ང་ཡི་as a manager འགོ་ནས་ལེན་དགོས་ཀྱི་རེད། ཨ་ནི། དངོས་གནས་ལས། ད་ང་ཚོ་དངོས་གནས་རེད། ང་ཚོ་འགྲོ་ན་ང་འགྲོ་ཆ་བཞག་ན་ངའི་རྒྱབ་ལ་ད་དཔུང་བསྒྲིགས་ནས་དངོས་གནས་ལས་དཔོན་པོ་དང་ཞུ་བོ་དང་དཔལ་འབྱོར་ཡོད་མཁན་དང་ཞུ་བོ་ཞུ་བོ་དེ་འདྲས་གས་སྟོན་ཡ་མི་འདུག་ར། རྩེད་མོ་རྩེ་ཡ་ཡིན་པས། ཁྱེད་ཚོ་རྩེད་མོ་རྩེ་ཡིན་ན་འགྲོ་གི་རེད་བསམ་གི་འདུག་འགྲོ་གི་མ་རེད་ད། དངོས་གནས་གསུམ་ལ་ཡིན་ད། འགྲོ་གི་མ་རེད་ད། མང་དྲགས་དང་མི་མང་ཚང་མ་མ་རེད་ད། ལྐུགས་པ་མ་རེད་ད། དངོས་གནས་ལབ་ཀྱི་ཡོད་ད། མི་མང་ཚང་མ་ལྟ་བསྡད་ཡོད་རེད་ད། ད། ཁྱེད་ཚོ་ག་རེ་མདུན་མདུན་ཁོ་ར་ང་ཚོ་མིག་མདུན་ཁོ་ར་ན་ཏྲག་ཏྲོག་འཁྲབ་ནས་འདི་འདྲ་བྱེད་ཀྱི་འདུག་ག་རེ་ཡིན་པའི་ཁུངས་ད་འདི། རྩེད་མོ་རྩེ་ཡ་མ་རེད་བ། ང་ཚོ་སྤྱི་ཁང་འདི་རྩེད་མོ་རྩེ་ས་ཡིན་འདྲ་རྩེད་མོ་རྩེ་ས་ཡིན་འདྲ་མ་རེད་བ། དེ་ལ་སྒྲིག་འཛུགས་ཅིག་ཡོད་རེད་བ། རྡོག་རྡོག་ང་རང་ཚོ་མི་མང་འདི་བཞིན་ངས་ཁ་སང་ལབ་གི་འདུག་མི་མང་འདི་ཚོ་ནིའུ་ཡོག་མི་མང་ཤོག་ཏིས་འདི་བྱེད་ང་ལ་སཔོར་བྱེད་ལབ་གོ་མ་རེད། ད་ཁ་སང་འདི་གི་ཤོ་བྱེད་དགོས་རེད། ད་མཐོང་གི་འདུག་ང་ཚོ། ངས་ག་ལབ་དགོས་ལབ་ན་མི་མང་ཡོང་བ་ཡིན་ན་འགྱུར་བ་ཞིག་ཐེབས་ཀྱི་རེད། འགྱུར་བ་ཐེབས་དགོས་ཡིན་ན་ང་གཅིག་པོ་གཅིག་གིས་འགྱུར་བ་བཏང་ཐུབ་ཡ་དེ་འདྲ་ཡོད་མ་རེད། མི་མང་ཡོང་དགོས་བྱེད་ཀྱི་རེད། མི་མང་ཚང་མ་ཡོང་སོང་ན་མི་མང་ཚང་མ་རུབ་ན་འགྱུར་བ་ཐེབས་ཀྱི་རེད། ང་ཚོ་སྤྱི་ཚོགས་དེ་ལ་འགྱུར་བ་ཞིག་ཐེབས་ཀྱི་རེད། གང་དེ་ངས་འདི་ཚོ་ལ་ཡིན་ན་ཨོ་འགུལ་སྐྱོད་ཞིག་ཐེབས་ཀྱི་རེད། ཁོང་ཚོ་ལ་གཅིག་ད་ཁ་སང་Board of Directors ག་ལབ་དགོས་རེད་ལབ་ན་ང་ཚོ་ལ་ནི་དབང་ཆ་ཡོད་མ་རེད་ལབ་དགོས་རེད། ད་རྡོག་རྡོག་སུ་ལ་དབང་ཆ་ཡོད་རེད། ཨ་ནི་ཁོང་ཚོ་ལ་ཨེག་ཤན་ལེན་ངེས། ཁོང་ཚོ་ག་རེ་བྱེད་བྱེད་རེད་པས་ལོ་གཉིས་རིང་ག་ད་མཐོང་གི་འདུག་བ། ང་ཚོ་མི་མང་ང་རང་ཚོ་མཐོང་གི་འདུག་ལུ་ཕོལ་འདི་འདྲས་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ང་རང་ཚོ་སྤྱི་ཁང་འདི་ལ་ད་ཁོང་ཚོ་གང་ལ་བསྡད་མཁན་དེ་ག་རེ་བྱེད་བྱེད་ཡིན་པ་འགྲོ། ཁོང་ཚོ་ལ་སུ་གང་ཅིག་གི་ལབ་མཁན་ཡོད་མ་རེད། ད་དེ་ག་བ་སླེབས་འགྲོ་གི་རེད། ད་ག་བ་ག་ཅིག་སྒྲིག་འཛུགས་རེད། བསམ་བློ་ཡག་པོ་བཏང་ད་ཡ། འདི་ཚོ་ལུ་ཕོལ་རེད་བ། ང་ཚོ་དེ་ལ་ཏག་ཏག་མེད་པ་ཞིག་སྟོན་དགོས་རེད་བ། ང་ཚོ་དེ་ལ་དཀའ་ངལ་ཞིག་ཡོད་པ་སྟོན་དགོས་རེད་བ། ད་ཁ་སང་Board of Director སླེབས་རེད། Board of Director ལ་ག་ལབ་དགོས་རེད། ང་ཚོ་ལ་དབང་ཆ་ཡོད་མ་རེད། ད་ང་ཚོ་རེ་བ་བྱས་ན་མ་ཤི་ཡོད་མ་ལབ་དགོས་རེད། ག་རེ་ག་ཅིག་Board of Director རེད། བའི་ལོ་གཉིས་གཉིས་བཟོས་ནས་བཞག་ཡོད། སྒྲིག་འཛུགས་དེབ་དེ་འདྲ་ཡོད་རེད། སྒྲིག་འཛུགས་དེབ་དེ་ཚོ་ག་རེ་བྱས་ནས་ལྟ་དགོས་མ་རེད་པས། པེ་ཤག་འགྲོ་སོང་དང་དེབ་བཟོས་དེབ་སྟབས་ཚེ་རྒྱབ་བླུགས་བཞག་ཡ་མ་རེད་བ་ནང་ལོགས་ལ། དངོས་གནས་ལན་ད། ད་དངོས་གནས་ལ་ངས་དྲང་པོ་ལ་སྐད་ཆ་ལ་མི་མང་པོ་ཅིག་གིས་བསམ་གྱི་ཡོད་ཀྱི་རེད། ཡང་ཆོ་མེད་རྒྱུ་གི་རྙོག་དྲ་བསླང་གི་འདུག་བསམ་སྲིད་རེད་རོ། ཆོ་མེད་རྒྱུ་རྙོག་དྲ་བསླངས་མེད། ངས་ཁ་སང་ཡིན་ལ་ཡིན་དྲག་ལྡན་གོ་ནས་སླེབས་སོང་ན་འགྲིག་གི་མ་རེད་ལབ་ཀྱི། དྲག་ལྡན་གོ་ནས་སླེབས་སོང་ན་ང་ཁ་བཙུམ་བསྡད་ཀྱི་མེད་ལབ་ཡོད་དོ། ང་ཚོ་ཁྲིམས་ལ་འགྲོ་འོང་ན་འགྲོ། དངོས་གནས་ལ་ཡིན་འུ་ཐུག་སོང་ན་དྲག་ལྡན་ཁོ་རང་ཨིན་ཌི་བི་ཇུ་ཨལ་ཁོ་རང་ང་ལ་ཨེ་སོལ་བྱེད་རྒྱུ་དང་ང་ལ་དངོས་གནས་ཁོ་རང་ཌི་ཕ་མེ་ཤན་བྱེད་རྒྱུ་ཅིག་ཡོད་རེད་བ། ངེད་ཀྱི་མིང་འཕྲོ་བརླག་བཏང་ཡ་ཆེད་དུ་ཁོ་གི་ནག་པོ་བཟོ་རྒྱུ་དང་ངེད་ཀྱི་ནང་མི་དང་ངེད་ཀྱི་ཨི་མོ་ཤ་ནལ་ལ་ཧར་ཆགས་རྒྱུ་ངའི་ནང་མི་ཧར་ཆགས་རྒྱུ་ད་ག་རང་ང་ལ་སྐད་བཙུགས་མ་ཐུབ་མི་འདུག་ར། ངས་གང་བྱས་ག་རེ་ཡིན་ན་ཁྱེད་ཚོ་ལས་སླ་པོ་བཞག་གི་མེད་ད། རྩེད་མོ་རྩེ་ག་བྱས་ན་ང་ཚོ་གི་སྤྱི་ཁང་འདི་རྩེད་མོ་རྩེ་ས་མ་རེད་ད། ཨ་ད་བར་དུ་རྩེད་མོ་རྩེ་འགྲོ་ཡོད་གི་རེད་ད། འགྲོ་མ་རེད་དངོས་གནས་ལབ་གི་ད། རྩེད་མོ་རྩེ་ས་མ་རེད་ད། སྤྱི་ཁང་འདི་སྤྱི་ཁང་ག་ཅིག་རེད་ད། མི་མང་ག་ཅིག་རེད་ད། མི་མང་ག་ཅིག་རེད་ད། འདི་མི་སུ་གང་ཅིག་ལ་བདག་བསྡད་ཡོད་མ་རེད་ད། འདི་ཚོའི་གི་བསམ་བློ་ཡག་པོ་བཏང་རོགས། ངས་དྲང་པོ་ལབ་གི་ཡོད་ར། སྐད་ཆ་གཅིག་གིས་ངས་གཙང་མ་གཙང་རྐྱང་ལབ་གི་ཡོད་ར། ལས་སླ་པོ་བཞག་གི་མེད། ཨ་ད་ང་གུང་སེང་ལ་ཡོད། ཕར་རྒྱ་གར་ནས་ཕར་སླེབས་ཀྱི་ར། ནིའུ་ཡོག་ལ་ང་ཚོ་སྐད་ཆ་བཤད་ནས་ཡོད་ར། དངོས་གནས་གསུམ་ལ་ཁྲིམས་ལ་གཏུག་དགོས་ཡོད་ན་གཏུག་གི་ག་རེ་བྱེད་དགོས་ན་བྱེད་ཀྱི་ཡིན། ནའི་ནིའུ་ཡོག་མི་མང་ཡིན་ན་ཡིན་ངས་དེ་རིང་ད་དེ་མཐོང་གི་འདུག་མིག་མདུན་ལ། ཨ་མདུན་མིག་བཙུམ་ནས་བསྡད། ང་ཚོ་ད་ག་རང་འགྲིག་གི་འདུག་ང་ཚོ་ད་ག་རང་འགྲིག་གི་འདུག་བསམ་གྱི་ཡོད་ན་ད་འགྲིག་གོ་རེད་རོ། གཞན་པ་ང་ཚོ་ཨེག་ཤན་ཅིག་ལེན་ནས་ང་ཚོ་འགྱུར་བ་ཅིག་དགོས་ཡོད་ན་ང་ཚོ་ཨེག་ཤན་ལེན་ཡ་དུས་ཚོད་སླེབས་ཤག་རོ། དངོས་གནས་ངས་ཁ་སང་བསམ་སོང་། ད་འདི་སྤྱི་ཚོགས་ལ་ཅ་སོང་མ་བཟོས་མང་པོ་ཅིག་རྙོག་དྲ་མང་པོ་ཞིག་འདུག་ད་འདུག་སེ་འདི་བྱས་ན་ང་ཁོ་རང་ཚོ་འདི་བྱེད་ཨ་ནི་ཕྱིས་སུ་ངས་ཧོལ་འདི་སྒང་ལ་ག་རེ་ཕན་ཐོགས་ཡ་ནི་ངས་ཅིག་སྐད་ཆ་བཤད་དགོས་བསམ་སོང་། ད་ཡིན་ནའི་ཁོ་ཚོ་ཌར་ཊི་པོ་ལི་ཊིག་སི་རྩེ་ཡོང་གི་འདུག་འདི་སྐད་རྩེད་མོ་རྩེ་ཡོང་གི་འདུག་ང་ཚོ་ད་ག་རེ་སྤུ་གུ་འགྲོ་དང་ག་རེ་མི་མང་འདི་ཚང་མ་ལྐུགས་པ་རེད་བསམ་གི་འདུག་དྲང་པོ་ལབ་ན་སུ་གང་ཅིག་ལྐུགས་པ་མ་རེད་ད། སུ་གང་ཅིག་འདི་མ་རེད་ད། ཚང་མ་གོ་ཚོད་གོ་རེད་ད། མི་མང་ཚང་མ་ཡི་མཐོང་གོ་རེད་ད། ད་ལྟ་འདི་ཁྱེད་ཚོ་གི་འདི་བིག་བོས་འགྲོ་ཅིག་འཁྲབ་ཡོང་གི་འདུག་འདི་དཀྱིལ་ལ་ན་ཏྲག་འགྲོ་རྒྱ་གར་ན་ཏྲག་འགྲོ་འདི་འདྲ་མ་འཁྲབ་དངོས་གནས་ལབ་གི་ཡོད་ད། མི་ལ་འགྲོ་ན་ལས་རྒྱུ་འབྲས་ཀྱི་སྒྲུང་མ་རེད། བླ་མ་དཀོན་མཆོག་གཟིགས་རེད་རེད། ཇོ་ཤ་རྣམ་པ་ལས་དེ་འདྲས་མ་བྱེད་ལས་ཀ་བྱེད་སྟངས། ཐབས་སྐྱོ་བོ་རེད་དངོས་གནས་གསུམ་ལ་ཡིན། Oh my God ངས་དེ་འདྲས་ད་བྱེད་ཀྱི་རེད་བསམ་མ་སོང་། ང་ལ་གླ་ཆ་དེ་ཚོ་བཀག་གི་ཡོད་ན་བཀག་ག་རེ་བྱེད་ཀྱི་ཡོད་ན་བྱེད། ཁ་སང་ད་ལྟ་ཟླ་བ་གཅིག་གཅིག་སྤྲད་ཀྱི་ལམ་པ་མ་སྤྲད་ན་མ་སྤྲད་ར། ང་ཚོ་ཁྲིམས་ལ་འགྲོ་གི་རེད། ཁྲིམས་ལ་འགྲོ་ཨ་ནི་ང་རང་ཚོ་གི་ཁྲིམས་ཀྱི་གཞི་བཟུང་ཨ་ནི་འདི་ནང་ལ་སྤྱི་ཁང་འདི་ལ་ག་རེ་ག་རེ་དགོས་འདུག་སྤྱི་ཁང་འདི་ལ་ག་རེ་ག་རེ་ཚང་མི་འདུག་ག་རེ་ག་རེ་རྨང་གཞི་བརྟན་པོ་ཅིག་ང་ཚོ་བཟོས་ན་མ་གཞི་མི་ཁྱེད་ཚོ་སོ་སོ་ལག་པ་ལ་བཞག་ན་སྤྱི་ཁང་འདི་ཉི་མ་གཅིག་མི་འདས་ཨ་ནི་སྒེར་བདག་ཆགས་བསྡད་ས་རེད་དོ། ཉི་མ་གཅིག་མི་གཅིག་སྒེར་གཅིག་ག་ཅིག་ཡིན་ལ་ནི་འདི་འདྲས་ཆགས་བསྡད་ས་རེད་དོ། ང་བཞག་གི་མེད་ར། ང་རང་ངོས་ནས་གང་བྱེད་ཐུབ་ཡ་ཡོད་རྒྱུ་དེ་ངས་བྱེད་ཀྱི་ཡིན། དངོས་གནས་ལས་ང་ལ་སུ་སཔོར་བྱེད་ཀྱི་ཡིན་ན་བྱེད། མ་བྱེད་ན་མ་བྱེད། ང་རང་ངོས་ནས་བྱེད་དགོས་ཡ་བྱེད་ཀྱི་ཡིན། ཁྲིམས་ལ་འགྲོ་དགོས་ཡ་ན་འགྲོ་གི་ཡིན། ལས་སླ་པོ་བཞག་གི་མེད། ངས་དངོས་གནས་ལབ་ཀྱི་ཡོད། ང་ལས་སླ་པོ་བཞག་ཐུབ་ས་མ་རེད། This time ད་རྩེད་མོ་རྩེ་རྒྱུ་འདི་ལ། ཨ་ནི། འདི་རེད་ད་རྡོག་རྡོག་གང་བྱེད་ག་རེ་མིན་ད་རིང་སྐད་ཆ་མང་པོ་བཤད་དགོས་མེད་དེ་ལ་གཞས་དང་མང་པོ་འགྲོ་གི་འདུག་ར། སྐད་ཆ་ང་ཚོ་གཞི་ནས་སླེབས་ཀྱི་རེད། ང་ཚོ་ཧོལ་འདི་ལ་རྩིས་ཞིབ་དགོས་འདུག་ད་ལྟ་བར་དུ་པེ་ཤག་ག་ཚོད་འགྲོ་ཡོད་རེད། མི་ལི་ཡོན་སྒང་ལ་མི་ལི་ཡོན་10་སྒང་ལ་འགྲོ་ཡོད་རེད། ག་བ་ལ་འགྲོ་ཡོད་རེད། ཁང་པ་ཉོ་ཡ་ལ་མི་ལི་ཡོན་4་མ་ཞིག་འགྲོ་ཡོད་མ་རེད། མི་ལི་ཡོན་5་6་དེ་འདྲས་འགྲོ་ཡོད་རེད། དེ་ཚོ་ཚང་མ་ག་བ་གོ་ཡོད་རེད། ག་བ་འགྲོ་ཡོད་རེད། ག་རེ་ག་རེ་བྱེད་ཡོད་རེད། རྩིས་ཞིབ་དགོས་འདུག་ང་ཚོ་ལ། ཁ་སང་ངས་ནོར་བུ་ལགས་ང་གཉིས་སྐད་ཆ་བྱུང་བ་ནང་བཞིན་རེད། ཆ་འདི་ལ་སྒོར་མོ་འབུམ་གཅིག་དང་སྟོང་ཕྲག་19སྤྲད་ཡིན་ལབ་ཀྱི་ཡོད་རེད། ལོ་10སྔོན་ལ་རེད། ལོ་10སྔོན་ལ་ཧོལ་བཟོས་དུས་འབུམ་གཅིག་དང་སྟོང་ཕྲག་19སྤྲད་རེད། རྨང་གཞི་མེད་ཀྱོག་གད་ཁུ་ཞིག་མེད་ཀྱོག་ཅིག་ལ་འབུམ་གཅིག་དང་སྟོང་ཕྲག་19སྤྲད་རེད། ད་ཁ་སང་ང་ཚོ་ལས་ཀ་བྱེད་དུས་ར་ཁེ་ཤོ་དེ་ཁོང་ཚོ་སོ་སོ་ལས་ཀ་བྱེད་ན་སྟོང་ཕྲག་40དེ་བ་ལ་རག་འདུག་ཡིན་ནའི་དྲང་པོ་ལབ་ན་ཆ་ཡག་ཤོས་དེ་བཟོས་རྨང་གཞི་བཟོས་ན་སྟོང་ཕྲག་80མ་ཞིག་འགྲོ་གི་མི་འདུག 80 88མ་ཞིག་ག་བ་འགྲོ་རེད། འདི་དཔེ་ཆ་དེ་ཚོ་ང་ཚོ་གཞི་ནས་སླེབས་ཡོད་ད། སྐད་ཆ་གཞི་ནས་སླེབས་ཡོད། དངོས་གནས་གསུམ་ལ་ཡིན་ད། ཡ་ཡ། འགྲིག་གི་འདུག་ཁྱེད་ཚོ་རྩེད་མོ་རྩེ་སྟངས་ཡིན་འདྲ་ཡིན་ན་dirty politics ང་ཚོ་ག་རེ་མགོ་ཐོག་གཡོག་ཡོད་བསམ་སོང་། མི་མང་ཚང་མ་མགོ་ཐོག་གཡོག་ཐུབ་མ་རེད་དོ། ད་ལྟ་བར་དུ་མགོ་ཐོག་གཡོག་ཡིན་གྱི་རེད་ད། ད་no more. Okay. ང་སླེབས་ཀྱི་ཡིན། མ་སླེབས་སྔོན་ལ་ངས་ག་རེ་བྱེད་དགོས་འདུག་ང་རང་ངོས་ནས་བྱེད་ཀྱི་ཡིན། ཁྲིམས་ལ་complain བྱེད་དགོས་ཡོད་ན་ག་རེ་བྱེད་དགོས་ཡོད་ན་ངས་ལྟ་གི་ཡིན། དེ་ལས་དཔེ་ང་རང་བྱེད་ཀྱི་ཡིན། ཡིན་ནའི་ཁ་བཙུམ་བསྡད་ཀྱི་མེད། དངོས་གནས་གསུམ་ལབ་ཀྱི་ཡོད། ཚང་མ། ཨ་ནི་ཁྱོད་རང་ཚོ་ཡིན་ན་དཔེ་བསམ་བློ་བཏང་རོགས་གྱིས། ནིའུ་ཡོག་མི་མང་དེ་ཚོ་ཁ་བཙུམ་བསྡད་དགོས་འདུག་བསམ་གྱི་འདུག་གི་ཅིག་ལབ་དགོས་འདུག་བསམ་གྱི་འདུག་དེ་སྒང་ལ་བསམ་བློ་ཡག་པོ་བཏང་རོགས་གྱིས། ཨ་ནི། That's it. ད་ད་ག་རང་རེད། ཨ་ནི་ཞེ་དྲག་ཞེ་དྲག་སྐད་ཆ་བཤད་ན་ཆོ་མི་འདུག་ར། ང་ཚོ་ཐུག་ད་ལྟ་གཞི་ནས་ཐུག་གི་རེད། དངོས་གནས་ལས་གྲགས་ལྡན་ཁྱེད་རང་འདུག་རྩེད་མོ་རྩེ་འགྲོ་ཅིག་ཁ་སང་ང་ཞུ་ཅིག་resign བྱིན་ཞུ་ཅིག་ལབ་སོང་། ཨ་ནི་ཡང་དེ་ག་རེ་ག་རེ་པིའུ་འགྲོ་འཁྲབ་ཀྱི་ཡོད། སོ་སོ་ངོ་འགྲོ་ཚང་མི་རེད། སོ་སོ་ཚོ་དེ་ད་self dignity ལབ་ཡ་ཅིག་ཡོད་ར། དེ་གམ་ཅིག་གོ་ར་མི་ལབ་ཡ་དེ་ལ། སྐྱེ་བ་ཕོ་ལབ་ཡ་དེ་ཁ་སང་ཅིག་བཤད་ཚར་རེད། ངས་ཡིན་ནའི་ཁ་སང་ང་རང་བཤད་ཚར་རྒྱུ་དེ་ཨོ་ད་རྙོག་དྲ་མེད་པ་ཅིག་ངས་ཁ་བཙུམ་བསྡད་ཡོད། ཁྱེད་ཚོ་ག་རེ་ཡོད། ད་དངོས་གནས་ཁོ་ར་ཁྱེད་ཚོ་བེང་གལ་གྱོན་ར། ཨ་ནི་འདི་བྱེད་ར། ད་ཇ་མ་འགྲོ་གྱོན་གཞས་འཁྲབ་ཡ་དུས་ཚོད་སླེབས་ཚར་ཡིན་ཟེར་ད། ཕལ་ཆེར་འདི་བྱེད་དུས་ཚོད་སླེབས་ཚར་ཡིན་ཟེར་ད། ད་འདི་བྱེད་འགོ་བཙུགས་ཡག་གི་རེད་ད། དངོས་གནས་ལས་རྣ་བ་འགྲོ་འགྲོ་མ་འགྲོ་མ་འགྲོ། I don't care. དྲང་པོ་ལབ་ཀྱི་ཡོད། སུ་རྣ་བ་འགྲོ་འགྲོ་མ་འགྲོ་མ་འགྲོ། Okay. ངས་དངོས་གནས་ལབ་ཀྱི་ཡོད་ར། ང་ཚོ་ཁྲིམས་ལ་འགྲོ་གི་ཡིན། ད་ལྟ་བར་དུ་སྒུག་ཡིན། ག་རེ་གང་ཡོང་ཡོང་བྱེད་ཡིན། སྤྱི་བ་ཆེད་དུ་བྱེད་ཡིན། མི་ཡིན་ན་མི་10་20ཅིག་མ་ཤེས་སླེབས་མ་སོང་། དངོས་གནས་ལས་མི་མང་ཡིན་ནའི་ཨོན་ལའིན་ལ་དངོས་གནས་ཐོག་ནས་རྒྱབ་སྐྱོར་བྱེད་སོང་ར། ཡིན་ནའི་ང་ཚོ་ཨོན་ལའིན་གཅིག་པོ་གི་འགྲིག་གི་མི་འདུག་མདུན་ལ་གདོང་པ་སྟོན་ནས་ཡོང་དགོས་འདུག་འགྱུར་བ་དགོས་ཡོད་ན་མདུན་ལ་གདོང་པ་སྟོན་ནས་ཡོང་དགོས་འདུག་མདུན་ལ་སྐད་ཆ་བཤད་དགོས་འདུག་དེ་འདྲའི་རྒྱབ་ལོགས་ལ་གཅིག་པོ་ལས་ཀ་བྱེད་བསྡད་ན་ཡོང་ཡ་མ་རེད་ཤག་ཡིན་ནའི་རྒྱབ་ནས་བྱིས་པ་འདི་ལ་ཐུགས་རྗེ་ཆེ་ལབ་ཀྱི་ཡོད། འདི་གི་ཐོག་ནས་པྲེ་ཤར་ཞིག་སླེབས་ཡིན་གྱི་རེད་བསམ་གྱི་འདུག་ད་ཡིན་ནའི་ད་ག་རང་ང་ཚོ་པྲེ་ཤར་འགྲོ་དགོས་ཡོད་རེད། ང་ཚོ་སྤྱི་བ་འདི་སྤྱི་ཁང་འདི་བེས་བརྟན་པོ་ཅིག་བཟོས། རྨང་གཞི་བརྟན་པོ་ཅིག་བཟོས་ན་མ་གཞི་མི་འདི་འདྲའི་བཟོ་འགྲོ། ད་ལྟ་བར་དུ་རྩེད་མོ་རྐྱང་རྩེ་རྩེད་མོ་རྐྱང་རྩེ། ང་ཚོ་སྤྱི་ཁང་འདི་ཉི་མ་གཅིག་ཟ་འགྲོ་ས་རེད་ད། དེ་ཟིག་གིས་ང་རང་ངོས་ནས་གང་ཡོང་ཡོང་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཁོ་ཁྱད་པར་གང་མི་འདུག་ཁྲིམས་ལ་འགྲོ་ནས་ང་ཤོར་ན་ཡང་ཁྱད་པར་མི་འདུག་ཡིན་ནའི་གཞུང་གིས་at least ང་ཚོ་སྤྱི་ཁང་འདི་ལ་རྨང་གཞི་ཅིག་བཟོ་གི་རེད་བསམ་གྱི་འདུག་བརྟན་པོ་ཅིག་མཇུག་མ་ནས་ཚང་མ་གི་འདོད་པ་ཡོད་ན་མེད་ན་བརྩི་དགོས་ཡ་ཅིག་བཟོ་གི་རེད་བསམ་གྱི་འདུག་དེ་འདྲའི་ཐོག་ནས་ངས་བརྒྱ་ཆ་100བྱེད་ཀྱི་ཡིན། ཨ་ནི་ཚང་མ་ལོ་མགྱོགས་པོ་ཐུག་ཡོང་། ད་གང་མགྱོགས་ད་གང་བྱེད་ག་རེ་ཡིན་མེད་ན་སྐད་ཆ་མང་པོ་བཤད་དགོས་ཐུག་ས་རེད། ཨ་ནི་གོ་ནི་གོ་ནི་ཡོང་གི་ཡིན། སྐད་ཆ་བཤད་ག་ཡོང་གི་ཡིན། རྣ་བ་འགྲོ་ན་ཡོང་གི་ཡིན། རྣ་བ་མ་འགྲོ་ན་ཡོང་གི་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ཚང་མ་ལྕགས་པོ་ཆེ་ཚེ་རིང་།